ད་ངས་གནས་ཚུལ་ཞིབ་ཚགས་རུ་བཏང་ཅིག་བཤད་པ་ཡིན་ན། བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་བསྡད་པ་དེའི་དེ་བརྗོད་བྱ་ཚུར་སྡེ་ཚན་ཕྱེ་བ་ཡིན་ན། ཚན་རིག་གི་སྡེ་ཚན་གཅིག་འདུག་ག། ལྟ་གྲུབ་ཀྱི་སྡེ་ཚན་གཅིག། དེ་ནས་ཆོས་རང་གི་སྡེ་ཚན་གཅིག། ཟེར་སྡེ་ཚན་གསུམ། དུམ་བུ་གསུམ་ཕྱེ་བྱས། དེ་ཕྱེ་དགོས་ཡག་གི་རྒྱུ་མཚན་དེ། ནང་ཆོས་དེ་ནང་པ་ཚོའི་དོན་དག་རེད། ནང་པ་མེད་མཁན་ཚོ་ལ་འབྲེལ་བ་གང་ཡང་ཡོད་མ་རེད། ད་ནང་ཆོས་ཀྱི་གཞུང་ནས་གསུངས་བཞག་པའི་ལྟ་གྲུབ་དང་ཚན་རིག་དེ་འཛམ་བུ་གླིང་ཀུན་ལ་ཁྱབ་ཐུབ་ཡག་ཆགས་བསྡད་ཀྱི་ཡོད་རེད། དགོས་མཁོ་ཡོད་དུ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ང་ཚོ་ཚན་རིག་མཉམ་དུ་ལ་ཡང་འབྲེལ་བ་བྱས་ཡོང་དུས་གཙོ་བོ་དེ་ནང་ཆོས་ནས་བཤད་བཞག་པའི་ཚན་རིག་གི་ཕྱིའི་དངོས་ཁམས་རིག་པ། དེང་དུས་ཀྱི་དེང་རབས་ཀྱི་ཚན་རིག་དེ་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། དེ་དང་དེ་འདྲ་གི་སྡེ་ཚན་མང་པོ་ཞིག་ནང་ལོགས་ལ་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། ནང་སེམས་ཁམས་རིག་པའི་སྐོར་ལ་ཚན་རིག་གི་ནུབ་ཕྱོགས་ཀྱི་ཚན་རིག་དེང་རབས་ཀྱི་ཚན་རིག་ཞེ་དྲག་ད་གསར་པ་རེད་ཤག། ཚད་དམའ་པོ་ཞིག་རེད། སྤྱིར་རྒྱ་གར་དེའི་ནང་ཚན་ནས་ནང་ཆོས་ཀྱི་གཞུང་ནང་ནས་གསུངས་བཞག་པའི་ནང་སེམས་ཀྱི་ཚན་རིག་སྐོར་དེ་ཞེ་པོ་ཅིག་རྒྱ་ཆེན་པོ་འདུག་བ། བྱས་ཙང་ཚན་རིག་པ་ཚོས་གཞི་ནས་ཚུར་ནང་ཆོས་ཀྱི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པའི་སྐོར་དེ་ཡི་དེ་ཚུར་སློབ་སྦྱོང་བྱས་ནས་དེའི་ནང་ནས་ཚུར་ལེགས་བཤད་རུ་ཚུར་བླངས་བྱས་དོ་སྣང་བྱེད་བསྡད་ཀྱི་འདུག། དེ་དང་ཆབས་ཅིག་ནང་ཆོས་ཀྱི་ལྟ་གྲུབ་ནང་ནས་དོ་སྣང་བྱེད་ཡ་དེ་འདྲས་བྱེད་བསྡད་ཀྱི་འདུག། ས་འདི་ཡི་དེ་གང་ལྟར་འཛམ་བུ་གླིང་སྤྱི་ལ་ཁྱབ་ཐུབ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བར་དུ་བཀའ་འགྱུར་བསྟན་འགྱུར་ནང་ལོགས་འདུག་ཕ་གི་ག་སོགས་རེད། ཆེད་མངགས་སྦྱངས་ན་མ་གཏོགས་ཁོ་རང་མངོན་གསལ་མེད་པའི་བཟོ་ཞིག་བསྡད་པ་རེད་པ། ད་དེ་ཚོ་ཟུར་དུ་སྡེ་ཚན་ཕྱེ་བྱས་བཟོ་གི་ཡིན་ན། ཨེ་ནི་དབྱིན་ཇིའི་ནང་ལ་བསྒྱུར་ཡག་དང་རྒྱ་ཡིག་ནང་ལ་བསྒྱུར་ཡག་དང་། དེ་ལ་སོགས་པའི་ད་སྐད་ཡིག་གཞན་དག་ནང་ལ་བསྒྱུར་ཡག་དེ་འདྲའི་རིམ་པས་ཡོང་གི་རེད་ལ། དེ་བྱུང་ན་ཅིག་ཡུ་ནི་ཝར་སི་ཊི་མང་པོའི་ནང་ལ་ཡ་ཏན་ཏན་ཉམས་ཞིབ་བྱེད་མཁན་ཚོ་ལ་ཕན་གི་རེད་ལ། ཡང་ཅིག་ཕ་གི་སྤྱིར་བཏང་གི་ད་ཕ་གི་ག་སོགས་རེད། དངོས་ཡོད་གནས་ཚུལ་གྱི་འགྲེལ་བཤད་རྒྱག་ཡག་ལ་ལྟ་གྲུབ་འདྲ་མི་འདྲའི་འགྲེལ་བཤད་རྒྱག་ཡག་ལ་ཡ། མིའི་རྣམ་དཔྱོད་འཕེལ་ཡག་ལ་ཁྱད་པར་ཞེ་པོ་ཞིག་འདུག་བ། ད་དེ་འདྲ་ཡིན་དུས། ང་ཚོ་ག་ལེ་ག་ལེ་ལ་བོད་ཀྱི་ནང་ཆོས་ནས་བཤད་བཞག་པའི་ད་ཚན་རིག་གི་སྡེ་ཚན་དང་ལྟ་གྲུབ་ཀྱི་སྡེ་ཚན་དེ་གིས་འཛམ་བུ་གླིང་སྤྱིའི་ཅིག་གི་ཤེས་ཚད་གོང་དུ་སྤེལ་ཡག་ལ་ཡ་ཕྲན་བུའི་ཕན་ཐོགས་བྱེད་ཐུབ་ཀྱི་རེད་བསམ་དྲན་གྱི། དེ་དང་ཆབས་ཅིག་ཚད་མའི་གཞུང་དང་འབྲེལ་ནས། ཕ་གི་རིགས་ལམ་གྱི་ཐོག་ནས་གཏན་ལ་འབེབས་སྟངས་འདི་བོད་སྐད་རྐྱང་རྐྱང་མ་གཏོགས་ཐ་ན་སོག་སྐད་ནང་ལ་མི་འདུག་ག། སོག་པོ་ཆ་བཞག་ན་འདས་པའི་ལོ་བརྒྱ་ཕྲག་མང་པོའི་ནང་ལ་བོད་ཀྱི་ནང་ཆོས་སློབ་སྦྱོང་བྱས། བོད་ཀྱི་ནང་ཆོས་ཉམས་ལེན་བྱས་ནས་སོག་པོའི་ནང་ནས་བོད་ཀྱི་ནང་ཆོས་ཀྱི་མཁས་པ་བརྒྱ་ཕྲག་མང་པོ་བྱུང་ཡོད་རེད། ལེགས་བཤད་བསྟན་བཅོས་བརྩམས་བཞག་པ་ཆ་བཞག་ནས་བརྒྱ་ཕྲག་ཡོད་རེད། ཧ་ལས་པའི་ལེགས་བཤད་དེ་འདྲ་ཡོད་རེད། ས་ཉེ་ཆར་རང་ང་སོག་པོ་དེ་འདྲ་ཁ་ཤས་ངས་དམིགས་བསལ་སྐད་ཆ་དྲིས་ཡིན། ཁྱེད་ཚོ་སོག་སྐད་ནང་ལ་ཡ་ཨེ་ནི་རྟགས་གསལ་གཏོང་ཡ་དེ་ཡོད་རེད་པས་ཞེས་པ་ནི་ཡོད་མ་རེད་ས། བྱས་ཙང་ཀ་རྟགས་གསལ་གཏོང་ཡ་དེ་བོད་སྐད་རྐྱང་རྐྱང་ལ་མ་གཏོགས་ཐ་ན་སོག་སྐད་ནང་ལ་མི་འདུག། ཨ་ནི་ཅིག་ཧིན་དི་ནང་ལ་ཡོད་མ་རེད། དབྱིན་ཇི་ནང་ལ་ག་བ་ག་བ་ཡོང་། རྒྱ་སྐད་ནང་ལ་མི་འདུག། ད་འདི་གི་འདི་ཏན་ཏན་འདི་རེད་ཤག། ཡག་པོ་ཞིག་འདུག། ཞིབ་ཚགས་པོ་ཞིག་བསམ་བློ་བཏང་ན་ང་ཚོའི་བོད་ཀྱི་མེས་པོ་གོང་མ་འདི་ཡི་འདི་ཧ་ལས་པའི་རྣམ་དཔྱོད་དང་རིག་རྩལ་ཞེ་པོ་ཅིག་རེད་ཤག། ས་དེ་འདྲ་ཡིན་དུས། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟིན་ཙ་ནས་དེ་ཡི་དེ་སློབ་སྦྱོང་བྱས་ནས་ཤེས་པ་ཞིག་བྱས་བྱས། དེང་དུས་ཀྱི་དེང་རབས་ཀྱི་ཚན་རིག་དེ་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། དེ་དང་དེ་འདྲ་གི་སྡེ་ཚན་མང་པོ་ཞིག་ནང་ལོགས་ལ་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། ནང་སེམས་ཁམས་རིག་པའི་སྐོར་ལ་ཚན་རིག་གི་ནུབ་ཕྱོགས་ཀྱི་ཚན་རིག་དེང་རབས་ཀྱི་ཚན་རིག་ཞེ་དྲག་ད་གསར་པ་རེད་ཤག། ཚད་དམའ་པོ་ཞིག་རེད། སྤྱིར་རྒྱ་གར་དེའི་ནང་ཚན་ནས་ནང་ཆོས་ཀྱི་གཞུང་ནང་ནས་གསུངས་བཞག་པའི་ནང་སེམས་ཀྱི་ཚན་རིག་སྐོར་དེ་ཞེ་པོ་ཅིག་རྒྱ་ཆེན་པོ་འདུག་བ། བྱས་ཙང་ཚན་རིག་པ་ཚོས་གཞི་ནས་ཚུར་ནང་ཆོས་ཀྱི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པའི་སྐོར་དེ་ཡི་དེ་ཚུར་སློབ་སྦྱོང་བྱས་ནས་དེའི་ནང་ནས་ཚུར་ལེགས་བཤད་རུ་ཚུར་བླངས་བྱས་དོ་སྣང་བྱེད་བསྡད་ཀྱི་འདུག། དེ་དང་ཆབས་ཅིག་ནང་ཆོས་ཀྱི་ལྟ་གྲུབ་ནང་ནས་དོ་སྣང་བྱེད་ཡ་དེ་འདྲས་བྱེད་བསྡད་ཀྱི་འདུག། ས་འདི་ཡི་དེ་གང་ལྟར་ འཛམ་བུ་གླིང་སྤྱི་ལ་ཁྱབ་ཐུབ་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བར་དུ་བཀའ་འགྱུར་བསྟན་འགྱུར་ནང་ལོགས་འདུག་ཕ་གིའི་ག་སོག་རེད། ཆེད་མངགས་སྦྱངས་ན་མ་གཏོགས་ཁོ་རང་མངོན་གསལ་མེད་པའི་བཟོ་ཞིག་བསྡད་པ་རེད་པ། ད་དེ་ཚོ་ཟུར་དུ་སྡེ་ཚན་ཕྱེ་བྱས་བཟོ་གི་ཡིན་ན། ཨེ་ནི་དབྱིན་ཇིའི་ནང་ལ་བསྒྱུར་ཡག་དང་རྒྱ་ཡིག་ནང་ལ་བསྒྱུར་ཡག་དང་། དེ་ལ་སོགས་པའི་ད་སྐད་ཡིག་གཞན་དག་ནང་ལ་བསྒྱུར་ཡག་དེ་འདྲའི་རིམ་པས་ཡོང་གི་རེད་ལ། དེ་བྱུང་ན་ཅིག་ཡུ་ནི་ཝར་སི་ཊི་མང་པོའི་ནང་ལ་ཡ་ཏན་ཏན་ཉམས་ཞིབ་བྱེད་མཁན་ཚོ་ལ་ཕན་གི་རེད་ལ། ཡང་ཅིག་ཕ་གི་སྤྱིར་བཏང་གི་ད་ཕ་གི་ག་སོག་རེད། དངོས་ཡོད་གནས་ཚུལ་གྱི་འགྲེལ་བཤད་རྒྱག་ཡག་ལ་ལྟ་གྲུབ་འདྲ་མི་འདྲའི་འགྲེལ་བཤད་རྒྱག་ཡག་ལ་ཡ། མིའི་རྣམ་དཔྱོད་འཕེལ་ཡག་ལ་ཁྱད་པར་ཞེ་པོ་ཞིག་འདུག་ག་ད་དེ་འདྲ་ཡིན་དུས། ང་ཚོ་ག་ལེ་ག་ལེ་ལ་བོད་ཀྱི་ནང་ཆོས་ནས་བཤད་བཞག་པའི་ད་ཚན་རིག་གི་སྡེ་ཚན་དང་ལྟ་གྲུབ་ཀྱི་སྡེ་ཚན་དེ་གིས་འཛམ་བུ་གླིང་སྤྱིའི་ཅིག་ཤེས་ཚད་གོང་དུ་སྤེལ་ཡག་ལ་ཡ་ཕྲན་བུའི་ཕན་ཐོགས་བྱེད་ཐུབ་ཀྱི་རེད་བསམ་དྲན་གྱི། དེ་དང་ཆབས་ཅིག་ཚད་མའི་གཞུང་དང་འབྲེལ་ནས། ཕ་གིའི་རིགས་ལམ་གྱི་ཐོག་ནས་གཏན་ལ་འབེབས་སྟངས་འདི་བོད་སྐད་རྐྱང་རྐྱང་མ་གཏོགས་ཐ་ན་སོག་སྐད་ནང་ལ་མི་འདུག་ག་སོག་པོ་ཆ་བཞག་ན་འདས་པའི་ལོ་བརྒྱ་ཕྲག་མང་པོའི་ནང་ལ་བོད་ཀྱི་ནང་ཆོས་སློབ་སྦྱོང་བྱས། བོད་ཀྱི་ནང་ཆོས་ཉམས་ལེན་བྱས་ནས་སོག་པོའི་ནང་ནས་བོད་ཀྱི་ནང་ཆོས་ཀྱི་མཁས་པ་བརྒྱ་ཕྲག་མང་པོ་བྱུང་ཡོད་རེད། ལེགས་བཤད་བསྟན་བཅོས་བརྩམས་བཞག་པ་ཆ་བཞག་ནས་བརྒྱ་ཕྲག་ཡོད་རེད། ཧ་ལས་པའི་ལེགས་བཤད་དེ་འདྲ་ཡོད་རེད། ས་ཉེ་ཆར་རང་ང་སོག་པོ་དེ་འདྲ་ཁ་ཤས་ངས་དམིགས་བསལ་སྐད་ཆ་དྲིས་ཡིན། དེ་ཚོ་སོག་སྐད་ནང་ལ་ཡ་ཨེ་ནི་རྟགས་གསལ་གཏོང་ཡ་དེ་ཡོད་རེད་པས་ཞེས་པ་ནི་ཡོད་མ་རེད་ས། བྱས་ཙང་ཀ་རྟགས་གསལ་གཏོང་ཡ་དེ་བོད་སྐད་རྐྱང་རྐྱང་ལ་མ་གཏོགས་ཐ་ན་སོག་སྐད་ནང་ལ་མི་འདུག་ཨ་ནི་ཅིག་ཧིན་དི་ནང་ལ་ཡོད་མ་རེད། དབྱིན་ཇི་ནང་ལ་ག་བ་ག་བ་ཡོང་། རྒྱ་སྐད་ནང་ལ་མི་འདུག་ད་འདི་གི་འདི་ཏན་ཏན་འདི་རེད་ཤག་ཡག་པོ་ཞིག་འདུག་ཞིབ་ཚགས་པོ་ཞིག་བསམ་བློ་བཏང་ན། ང་ཚོའི་བོད་ཀྱི་མེས་པོ་གོང་མ་འདི་ཡི་འདི་ཧ་ལས་པའི་རྣམ་དཔྱོད་དང་རིག་རྩལ་ཞེ་པོ་ཅིག་རེད་ཤག་ས་དེ་འདྲ་ཡིན་དུས། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟིན་ཙ་ནས་འདི་ཡི་འདི་སློབ་སྦྱོང་བྱས་ནས་ཤེས་པ་ཞིག་བྱས་བྱས། ད་ལྟ་ཆས་ཀྱི་བློ་རྣམ་དཔྱོད་ཆས་ཀྱིས་དེ་ལ་དཔག་པ་ཅིག་གིས་ཤེས་ཀྱི་རེད། རྣམ་དཔྱོད་དེ་ཙམ་མེད་ན་དེ་ལ་དཔག་པ་ཅིག་གིས་གང་ལྟར་ཅིག་སློབ་སྦྱོང་བྱས་ནས་ཤེས་པ་བྱས་ཏེ་དཔེ་གལ་ཆེན་པོ་རེད།